ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོ་བོད་ཟླ་5་པའི་ཚེས་6་དང་ཕྱི་ལོ་2015་ལོ་ཟླ་བ་6་པའི་ཚེས་22་རེས་གཟའ་ཟླ་བ་རེད། དེ་རིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡིན་ན་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་གཙུག་ལག་ཁང་ནས་རྒྱང་སྲིང་བྱེད་ཀྱི་ཡོད། ད་བོད་ཕྱི་ནང་གཉིས་ཀྱི་གོང་ས་རྒྱལ་བ་རིན་པོ་ཆེ་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་འདི་རྣམ་པ་འདྲ་མིན་གྱི་ངང་ནས་རོལ་བཞིན་ཡོད་པ་རེད། དེ་རིང་ཟླ་བ་6་པའི་ཚེས་22་འདི་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་གྱ་སྟོན་འདི་མདོ་སྨད་ཆོལ་ཁ་གི་གོ་སྒྲིག་བྱས་ཏེ་བཏང་ནས་ཐེག་ཆེན་གཙུག་ལག་ཁང་དུ་གནང་བཞིན་པ་རེད། ད་དེ་རིང་གི་སྐུའི་གྱ་སྟོན་གྱི་མཛད་རིམ་ཡིན་ན་ཆུ་ཚོད་8་པའི་སྟེང་ལ་བླ་ཆེན་ཁག་བཞུགས་གྲལ་འཁོད་པའི་རྗེས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་མངའ་སྡེ་གི་བློན་ཆེན་མཆོག་མཉམ་དུ་བཞུགས་གསོལ་ལ་ཞབས་སོར་འཁོད་རྒྱུ་རེད་འདུག་དེའི་གཞུག་ནས་ཡིན་ན། གྱ་སྟོན་གོ་སྒྲིག་ཚོགས་པའི་ཚོགས་ཆུང་གི་ཚོགས་གཙོ་སྨན་པ་མཁྱེན་རབ་ཀྱིས་ཅིག་གྱ་སྟོན་གྱི་ལས་བསྡོམས་གནང་རྒྱུ་དང་། དེའི་གཞུག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་གནང་རྒྱུ་ལ་སོགས་པའི་མཛད་རིམ་མང་བོ་ཞིག་འདུག་ད་ཡིན་ན་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་མཛད་སྒོ་ལ་ཆིབས་བསྒྱུར་གནང་གོ་གི། འདི་ཡིན་ན་སྨན་རི་ཁྲི་འཛིན་རིན་པོ་ཆེ་རེད། ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ཆིབས་བསྒྱུར་གནང་གི་ཡོད་པ་ནང་བཞིན་གྱི་འདི་ཡིན་ན་དཔལ་རྒྱལ་བ་ཀརྨ་པ་རེད། རྒྱལ་བ་ཀརྨ་པ་ད་ལྟ་ཆིབས་བསྒྱུར་གནང་བཞིན་པ་རེད། ད་ལྟ་ཕེབས་བཞིན་པ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་རེད། བློ་བཟང་སེང་གེ་མཛད་སྒོ་ལ་ཕེབས་གོ་གི། ད་ཐེངས་ཀྱི་མཛད་སྒོ་དེ་ལ་ཡབ་གཞིས་ཀྱི་ནང་མི་མང་བོ་ཞིག་འཛོམས་ནས་ཡབ་གཞིས་ཀྱི་ནང་མི་51འཛོམས་ཟིན་ཡོད་གི། ད་ལྟ་ཡར་ར་ཕེབས་བཞིན་པ་དེ་ཡིན་ན་ཡབ་གཞིས་ཀྱི་ནང་མི་དེ་ཚོ་རེད། ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུའི་གྱ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་གི་འདུག་དཔེར་ན་དྲན་མཁན་དེ་ཡིན་ན། མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བསྟན་པའི་དངོས་གྲུབ་དང་སྐུའི་གྱ་སྟོན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བསྟན་པའི་དངོས་གྲུབ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཝི་བྷ་ར་དི་སིང་རྣམ་གཉིས་སྐུའི་གྱ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་སོང་། ད་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་གཙུག་ལག་ཁང་གི་ཡང་ཐོག་ཏུ་ཕེབས་ནས་མཛད་ཐང་དུང་བ་དོན་ལྡན་ཞལ་མཇལ་གནང་བའི་རྗེས་སུ་ཕྱིར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་རྒྱུ་རེད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་དང་པོ་ནས་14་བར་གྱི་མཛད་རྣམ་འཁྲུངས་རབས་དེབ་ཐེར་ནོར་བུའི་ཕྲེང་བ་ཁག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་མཛད་རྣམ་གྱི་བརྙན་དེབ་པཎ་ཆེན་སྣང་བ་མཐའ་ཡས་ཞེས་པ་དེ་དབུ་འབྱེད་གནང་སོང་། དེ་ནས་སྐུ་མགྲོན་གཙོ་བོ་ཝི་བྷ་དྲ་སིང་མཆོག་གིས་མཛད་བརྒྱ་མཐོང་བ་དོན་ལྡན་དབུ་འབྱེད་གནང་སོང་། དེའི་རྗེས་ནས་སྲིད་སྐྱོང་མཆོག་གིས་མཛད་བརྒྱ་མཐོང་བ་དོན་ལྡན་གྱི་བརྙན་དེབ་དེ་དབུ་འབྱེད་གནང་སོང་། དེའི་རྗེས་ནས་ཡིན་ན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐུའི་གྱ་སྟོན་རྟེན་འབྲེལ་གྱི་གསེར་གྱི་རྟགས་མ་དབུ་འབྱེད་དང་འབྲེལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཕུལ་སོང་། His Holiness the Dalai Lama. རྗེས་ནས་ཡིན་ན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཝི་བྷ་དྲ་སིང་གིས་གསུང་བཤད་གནང་སོང་། Not only as the Tibetan leader in exile, ཁོང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་དེ་ང་རང་གི་མངའ་སྡེ་ཧི་མ་ཅལ་འདིའི་ནང་དུ་རྟེན་གཞི་བྱས་ཡོད་པ་དེ་ང་ཚོ་ཚང་མ་ཧ་ཅང་དགའ་བོ་བྱུང་། ཧི་མ་ཅལ་མི་མང་གི་ཚབ་བྱས་ནས་གོང་ས་མཆོག་གི་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་གི་ཡོད་ཟེར་ནས་གསུངས་སོང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡང་ད་ལོ་དགུང་གྲངས་80་ལ་ཕེབས་ཡོད་པས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཁོང་ལ་སྟོན་པའི་སྐུ་བརྙན་ཞིག་ལེགས་སྐྱེས་སུ་ཕུལ་སོང་། དེའི་རྗེས་ནས་ན་མདོ་སྨད་དབུས་རྒྱུན་ལས་ཀྱི་ཚོགས་གཙོ་བསྟན་པའི་དངོས་གྲུབ་ཀྱིས་གྱ་སྟོན་གྱི་ཅིག་བྱུང་རིམ་འདི་ངོ་སྤྲོད་ཀྱི་གཏམ་བཤད་གནང་སོང་། སྤྱི་ལོ་2012ཟླ་བ་3་པའི་ཚེས་13་ཉིན། མདོ་སྨད་དབུས་རྒྱུན་ཐེངས་14་པའི་ཚོགས་ཆེན་སྟེང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་འབྲེལ་བའི་སྐུའི་གྱ་སྟོན་གཟབ་རྒྱས་ཤིག་བྱེད་དགོས་པའི་སྤྱི་མོས་གྲོས་ཆོད་བཞག་སྟེ། ཕྱི་ལོ་2012ཟླ་བ་5་པའི་ཚེས་8་ཉིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གྲོས་ཆོད་ཀྱི་ནང་དོན་ལྷ་སྙན་སྒྲོན་འབུལ་ཞུས་པས་སུ། ཕྱི་ལོ་2012ཟླ་བ་5་པའི་ཚེས་10་ཉིན་དུས་སྟོན་རྗེས་མཐུད་བཀའ་བཟང་སྩལ་མིན་བཀའ་དྲིན་ཆེ་བྱུང་། ཁོང་གིས་གསུངས་པ་ཡིན་ན་ད་ཕྱི་ལོ་1912་ནས་འགོ་བཙུགས་ཏེ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ནས་ཨ་ནི་ཁོ་རང་ཚོ་གི་ཚོགས་པ་བཙུགས་ཡས་དང་ད་ལོ་3་ལྷག་གི་རིང་གོ་སྒྲིག་བྱས་ནས་གྱ་སྟོན་འདི་བྱེད་ཐུབ་ཡ་གི་གོ་སྐབས་བྱུང་བ་རེད་ཟེར་ནས་འགྲེལ་བརྗོད་གནང་སོང་། དེའི་རྗེས་ནས་ན་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་སྨན་པ་མཁྱེན་རབ་ལགས་ཀྱིས་ད་ཐེངས་ཀྱི་གྱ་སྟོན་གྱི་ཅིག་གནས་ཚུལ་ངོ་སྤྲོད་བྱས་པ་དང་མཉམ་དུ་གྱ་སྟོན་ལ་ད་ཡོང་འབབ་དེ་གྱ་སྟོན་གྱི་ཞལ་འདེབས་ཀྱི་ཡོང་འབབ་དེ་རྒྱ་གར་སྒོར་མོ་482,000,000་ཙམ་བྱུང་ཡོད་པ་དང་འགྲོ་སོང་དེ་ཡིན་ན་243,000,000་ཙམ་བྱུང་ཡོད་ཟེར་ནས་འགྲེལ་བརྗོད་གནང་སོང་། དེ་བཞིན་བླ་ཆེན་ཁག་གིས་གསུང་བཤད་གནང་སོང་། བླ་ཆེན་ཚང་མས་གཅིག་གྱུར་གྱིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལ་ཆེ་བསྟོད་གནང་བ་དང་མཉམ་དུ། ད་ཚང་མ་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་གྱ་སྟོན་དང་གོང་ས་རྒྱལ་བ་རིན་པོ་ཆེའི་སྐུའི་བརྟན་བཞུགས་ཀྱི་ཆེད་དུ་གོང་ས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་བཀའ་བཞིན་དུ་སྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་གསུངས་བྱུང་། རིང་པོར་མི་ཐོགས་པར་གང་ལྟར་ཅིག་ལྷ་ལྡན་རྒྱལ་ཁབ་ཆེན་པོའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་ལ་ཞབས་སོར་འཁོད་ནས། ཨེ་ནས་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉིན་མོ་ཞིག་ཀྱང་མྱུར་དུ་འཆར་རྒྱུ་ཡིན་པ་དེ་གདོན་མི་ཟ་བ་རེད་དྲན་གྱི་འདུག། ད་ཕེབས་མཁན་གྱི་དེ་ནི་ཁ་བོ་ད་ཅི་རྣམ་པ་དེ་ཁ་བོ་དང་ཨེ་ནི་ཅི་ད་ཅི་གཞུང་གི་ལས་བྱེད་པ་དང་ད་དེ་ནི་མང་པོ་ཅིག་ཕེབས་ཡོད་པ་རེད། དེ་ཐམས་ཅད་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་དགུང་ལོ་80་ཕེབས་པའི་སྟོད་ཡང་དང་དུས་གང་ག་ཡང་ན་དེ་ཚང་མ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བསྟོད་བསྔགས་ཀྱི་མེ་ཏོག་འཐོར་བཞིན་ཡོད། དེས་ན། དུས་དེ་རིང་ནས་བཟུང་སྟེ། ངེད་ཅག་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པ་ཙམ་གྱིས་མི་ཆོག་པར། གོང་ས་མཆོག་གིས་ལེགས་ཉེས་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་བ་རྣམས་ཉམས་སུ་ལེན་རྒྱུ་ནི། དགུང་ལོ་16་ནས་ད་ལོ་80་ཕེབས་ཐོག་བོད་མི་མང་སྤྱི་དང་འཛམ་གླིང་མི་མང་ཐོག་ལ་སྐུ་ལས་མང་པོ་ཅིག་བསྐྱོན་འདུག་བསྐྱོན་སོང་། སྐུ་ངལ་ཆེན་པོ་ཅིག་འདེབས་འདུག་ད་ལྟ་དགུང་ལོ་80་སླེབས་དུས་ཁྱེད་ཏོག་ཙམ་སྐུ་ངལ་གནང་རོགས་གནང་། དེ་ནས་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་དེ་ཡིན། ཡིད་བཞིན་ནོར་བུའི་དཔལ་དང་ལྕང་ན་ཕྱིར་འབྲེལ་ཡོད། དེ་ནི་ང་རང་ཚོ་མི་རང་རང་སོ་སོར་འབྲེལ་ཡོད། ཁྱད་པར་དུ་གཙོ་བོ་དེ་ནི་ང་རང་ཚོ་བོད་གངས་ཅན་ལ་དེ་ནི་འདི་བརྩེ་བ་ཆེན་པོས་དེ་ནི་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་ཡོང་བ་ཐམས་ཅད་དང་། དེ་ནི་ང་རང་ཚོ་ཡིད་བཞིན་ནོར་བུའི་དཔལ་ན་སྐུ་ཚེ་ཡིན་དུས་ཡིན་དུ། ཨ་ནི་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་དགོངས་བྱས། དམིགས་བསལ་ཡང་ཤེས་ཡོན་ལ་ཐུགས་སྣང་དང་འབྲེལ་བའི་ཐོག་ནས་བཀའ་སློབ་ལམ་སྟོན་འདི་གནང་བ་ནང་བཞིན་ཕྱག་རྟགས་གནང་བ་ལ་བརྟེན་བྱས། ཨ་ནི་ད་ལྟ་ང་ཚོ་དངོས་སུ་མཇལ་ཡོད་པ་ད་དེ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོའི་གྲས་ལ་ཕེབས་ཡོད་པ་རེད་ད། རིང་པོར་མི་ཐོགས་པ་ཨ་ནི་མ་འོངས་པ་ལ་ཡང་ཅིག་དགུང་ལོ་90་འཁོར་བའི་དགུ་སྟོན་རུ་དེ་འདྲའི་སྐབས་ལ་ཡང་ཨ་ནི་ཅིག་བོད་ལ་ཡང་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་འདིའི་མཛད་སྒོ་དེ་ཨ་ནི་བོད་རྒྱལ་ཁབ་བྱ་བའི་དོན་རླབས་པོ་ཆེ་བྱུང་བསྡད་ཡ་ཅིག་འདུག་ཟིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་བར་དུ་མཛད་འཕྲིན་བསྐྱངས་པ་དེ་ལ་ཡང་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་དང་། མ་འོངས་པ་ལ་ཡིན་པ་ན་ཡང་དངོས་གནས་དྲང་གནས་ད་ཅིག་སྐུ་གསུང་ཐུགས་ལ་ཡང་འཕྲོད་བཞེས་གནང་བྱས་ཨ་ནི་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཐུགས་ཞུ་ཡག་ཡིན། ཐུགས་རྗེ་གནང་། བླ་ཆེན་ཁག་གི་གསུང་བཤད་འགྲུབ་པའི་རྗེས་སུ་གཞས་སྣ་འཁྲབ་སྟོན་གནང་སོང་། བོད་ཀྱི་སྒྱུ་རྩལ་པ་གྲགས་ཅན་མགོ་ལོག་ཟླ་བྷེ་གི་བཤད་པ་ཞིག་དང་། དེ་ག་ནང་བཞིན་བོད་ཀྱི་ཟློས་གར་ཚོགས་པ་དང་། ཐང་སྟོང་ཟློས་གར་ཚོགས་པ། ཨ་ནི་མདོ་སྨད་ཀྱི་གཞོན་སྐྱེས་མང་ང་ཞིག་གིས་གཞས་སྣ་འཁྲབ་སྟོན་མཛད་སོང་། ཡ། ད་དེ་རིང་གི་ཉི་མ་བཟང་པོ། སྐར་མ་བཟང་པོ། བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། བདེ་ལེགས་འབྱུང་བའི་དུས་ཚོད། ཕུན་སུམ་ཚོགས་པའི་སྐར་མ་འདི་ལ། ངས་འདི་ནས་ཐོག་མར་དགེ་བ་ཀླད་དོན་མཆོད་པའི་རིམ་པ། བར་དུ་དགེ་བ་གཞུང་དོན་བསྟོད་པའི་རིམ་པ། མཐའ་མར་དགེ་བ་མཇུག་དོན་བཀྲ་ཤིས་པའི་རིམ་པ་དང་གསུམ་ལས། དེའི་གཞི་ནས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐེངས་ཀྱི་མཛད་སྒོ་འདི་ལ་ཕེབས་ཡོད་པའི་ཁ་ན་ཌ་གི་གདོད་མའི་མི་རིགས་ཤིག་གིས་ཁོང་ཚོའི་ས་གནས་ཀྱི་ཆས་གོས་ཤིག་ཡར་ལ་ལེགས་སྐྱེས་ཕུལ་ཡོད་པ་དེ་སྐུ་ལུས་ལ་བསྣམས་ནས་གསུང་བཤད་འགོ་འཛུགས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་གདོད་མའི་མི་རིགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དང་། འཛམ་གླིང་གི་ས་ཕྱོགས་གང་ས་ན་ཡིན་ན་ཡང་གདོད་མའི་མི་རིགས་དེ་ཚོ་ལ་སོ་སོ་གི་མི་རིགས་ཀྱི་ཆེ་མཐོང་དང་སྤོབས་པ་མེད་པའི་དཀའ་ངལ་ཞིག་འདུག་སོ་སོ་གི་ཆོས་དང་རིག་གཞུང་དེ་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་རྒྱུན་འཛིན་བྱེད་པ་ཡང་སོ་སོ་གི་རིག་གཞུང་དང་མཉམ་དུ་ཅིག་དེང་རབས་ཀྱི་རིག་གཞུང་གཉིས་ཟུང་འབྲེལ་གྱི་སྒོ་ནས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་རེད་ཟེར་ནས་༸གོང་ས་༸རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་སོང་། རྒྱལ་བ་རིན་པོ་ཆེ་ད་བོད་སྤྱིའི་ལས་ཀའི་ད་ག་ད་འགན་འཁྱེར་མཁན་ཆགས་བསྡད་ཡོད་རེད། ཆེ་ས་ནས་བཤད་ན་འཛམ་བུ་གླིང་ད་མི་དུང་ཕྱུར་70སྐོར་ལ་བསམ་བློ་བཏང་བསྡད་མཁན་མི་གཅིག་ཡིན། ཡིན་ནའི་ད་ཁོ་སྐྱེ་ས་རུས་ཁུངས་བཤད་པ་ཡིན་ན་ཨ་ནི་ཨ་མདོ་ས་ཁུལ་སྐུ་འབུམ་མཚོ་སྔོན་ག་ད་སྐུ་འབུམ་གྱི་ད་རྗེ་རིན་པོ་ཆེ་འཁྲུངས་སའི་འཁྲིས་དེ་ད་སྐྱེས་པ་རེད། དེ་ག་ཨ་མདོ་ཚོའི་བུ། ད་ཨ་མདོ་ཚོས་ད་རྒྱལ་བ་རིན་པོ་ཆེ་ཨ་མདོ་ཡིན་བསམ་པའི་འདུ་ཤེས་དེ་དཔེ་གསལ་པོ་བཟུང་བྱས། ཨེ་འདྲ་དེ་རེད་དེ་ཁྱེད་རང་ཚོ་མདོ་སྨད་པ་ཚོའི་དམིགས་བསལ་གྱི་དེ་རེད་དེ་ཨེ་ནི་ཅིག་དུས་དྲན་མཛད་སྒོ་རུ་ཁྱེད་རང་ཚོ་དེ་གྲ་སྒྲིག་བྱས་བྱས་ད་གྲ་སྒྲིག་དེ་ག་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། དངོས་གནས། རེད། ཁྱེད་རང་ཚོ་ད་ལོ་བསྟུད་ནས་ལོ་ཁ་ཤས་རིང་ལ་ཡ་བསམ་བློ་དང་འཆར་གཞི་བཀོད། ཨ་ནི་ཞལ་འདེབས་བྱུང་ངེས། ཞལ་འདེབས་མང་དག་ཅིག་བྱུང་བའི་བཟོ་ཞིག་འདུག་ག་ད་དེའི་དེ་ཁྱེད་རང་ཚོ་ཚགས་ཚུད་ཐག་ཆོད་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། འདིར་དེ། འདིར་དེ། དུས་དྲན་འདིའི་ཐོག་ལ་ད་ག་ད་ང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ཅིག་དུས་དུས་ལ་ང་ཚོ་ཚོགས་འཛོམས་བྱེད་ཀྱི་ཡོད་རེད། དེའི་ཨ་ནི་དུས་ཚོད་འདི་ཁོ་སྟབས་གཅིག་དུས་གཉིས་བྱས་བྱས་ཨ་ནི་བླ་ཆེན་རྣམ་པ་ཚོས་དེ་དངོས་སུ་ད་ཕ་གིར་ཕེབས་བྱས་ཨ་ནི་ཐུགས་ཁུར་བཞེས་ཨ་ནི་ཡང་ན་བཀའ་སློབ་གནང་དེ་དེ་གསུངས་བྱས་ཨ་ནི་དངོས་གནས་ཚང་མ་ལོག་གི་ག་སོ་རེད་ད། ང་ཚོ་ད་གཅིག་སྒྲིལ་གྱི་གང་ལྟར་ནུས་པ་རུ་དེ་དངོས་གནས་རང་དཔེ་གསལ་པོ་བོད་སྐད་ད་མཚོན་ཐུབ་ཡ་ཅིག་གི་ཡག་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཁྱེད་རང་ཚོ་དེ་ཟློས་གར་འཁྲབ་མཁན་ཁྱེད་རང་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་བྱུང་སོང་། དེ་གི་ག་རེ་ཟློས་གར་ཅིག་དུད་འགྲོ་དུད་འགྲོར་བྱས་དུད་འགྲོ་ཞུ་ནི་མེད་དེ་ཞིག་དེ་ག་ཅག་རེད། ག་ག་ཨ་ལས་འོང་འོང་ཡིན་པ་རེད། ང་ཚོ་བོད་ལ་ཡང་འཆམ་འཁྲབ་མཁན་དེ་འདྲ་དེ་འདྲ་བྱེད་ཀྱི་རེད། ཅི་ཞིག་ད་བས་དུད་འགྲོ་ཡོད་ཟེར་ལབ། ཨེ་ནི་དོན་ཡང་ཁྱོན་བས་ཅིག་ཀུ་ཞེས་བསྡད་དགོས་ཀྱི་རེད། ད་དེ་རིང་ཡང་འདི་ང་དྲན་གསོ་ཞིག་ཐེབས་སོང་། ཨེ་ད་ག་རེད་ཡ། ཨེ་ཞེ་དྲག་སྐད་མི་འདུག་ཨེ་ཁྱེད་རང་ཚོ་དེ་ད་མི་ཌི་ཡ་གི་ད་མི་སྣ་རུ་ཁྱེད་རང་ཚོ་གང་ཟག་ཞིག་སླེབས་བསྡད་ཤག་ཨེ་ནི་མི་ཌི་ཡ་དེ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་མི་ཌི་ཡ་གི་ད་ལྟ་མིའི་སྤྱི་སེམས་ཅིག་གོང་འཕེལ་གཏོང་ཡག་དང་ཅིག་གཞན་ཕན་གྱི་བློ་ཨེ་ནི་སྐྱེ་ཡག་ད་གང་ལྟར་དེ་འདྲས་ཀྱི་བཟང་པོའི་ཕྱོགས་དེ་ང་ཚོས་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་རིགས་འགན་ཡོད་ད། ད་BBC་བཟོ་རོགས། ཅིག་CNN་བཟོ་རོགས། ཅིག་དེ་འདྲས་ཀྱི་ད་གསར་འགྱུར་བཤད་མཁན་དེ་ཚོ་མང་ཆེ་གིས་སྡུག་ས་ཞིག་དང་འཁྲུག་ཅིག་བཤད་བསྡད་ཀྱི་འདུག་བ། དེ་བཤད་དགོས་རེད། འཛམ་བུ་གླིང་འདི་རྙོག་དྲ་དེ་འདྲ་ཞིག་ཡོད་བསྡད་པ་དེ་ངེས་པར་དུ་འཛམ་གླིང་མི་མང་གིས་ཤེས་དགོས་རེད། ཡིན་ནའི་དེ་དང་ཆབས་ཅིག་དེ་རྐྱང་རྐྱང་བཤད་བསྡད་དུས་གང་ཚོགས་སུ་ནས་མིའི་བསམ་བློའི་ནང་ལ་མིའི་རིགས་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བསམ་པ་འདི་འདྲ་ཡང་དྲན་མཁན་ཡོང་གི་འདུག་བ། ང་དེ་རིང་མི་མང་པོ་ཐུག་གི་ཡོད་རེད། ཨོ་ད་མིའི་གཤིས་ཀ་འདི་དཔེ་དེ་ག་ཟེར་རེད་པས། སྡུག་ཅག་ཅིག་གིས་བསད་གཏུབ་དེ་འདྲ་བྱེད་མཁན་ཅིག་གིས་སྡུག་ཅག་ཤ་སྟག་ཅིག་བྱེད་མཁན་ཅིག་གིས་དེ་འདྲའི་གི་ལྷན་སྐྱེས་ལ་དེ་འདྲ་ཞིག་ཡིན་པ་ཅིག་ཡང་ཁ་ཤས་མཐོང་བསྡད་ཀྱི་འདུག་ག་སའེན་སི་མ་འོངས་པ་ལ་འཛམ་བུ་གླིང་ད་འགྲོ་བ་མིའི་རིགས་ཀྱི་དེ་ག་འདྲ་ཆགས་ཀྱི་རེད། དེ་འདྲ་བཤད་མཁན་མང་པོ་ཡོང་གི། དེ་རྩ་ནས་མ་རེད། འཛམ་བུ་གླིང་མི་དུང་ཕྱུར་70དེ་དེ་སྔ་མོ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡང་དུང་ཕྱུར་60རེད། ད་འདས་པའི་ལོ་བཅུ་ཕྲག་བཞི་ལྔ་དེ་རིང་ལ་ད་ཡང་དུང་ཕྱུར་70ལ་ཕེབས་བསྡད་ཡོད་རེད། ས་འདི་མིའི་རང་གཤིས་དེ་གསོད་རེས་གཏོང་ཡག་ཤ་སྟག་ཅིག་ཡིན་པ་ཡིན་ན། མི་འཕེལ་དགོས་ཡག་སེམས་ཁྲལ་མི་ མང་དྲགས་པའི་སེམས་ཁྲལ་བྱེད་དགོས་པ་མི་འདུག་ག། སྐྱིད་ཀྱི་སྐྱིད་ཀྱི་སད་ཀྱི་སད་ཀྱི་སྐྱིད་ཀྱི་སྐྱིད་ཀྱི་སད་ཀྱི་སད་ཀྱི་བྱས་ན་འགྲིག་འགྲོ་གི་རེད་བ། དེ་མ་རེད་བ། ཅིག་དངོས་གནས་བྱམས་བརྩེའི་ཐོག་ནས་མིའི་འཕྲོད་བསྟེན་ལ་ལྟ་རྟོག་བྱེད་ཡ། ཅིག་བྱམས་བརྩེའི་ཐོག་ནས་ཅིག་བུ་ཆུང་ཆུང་ལ་ཡ་ཅིག་བུ་གའི་གསོ་ཚགས་རོགས་བྱེད་ཡ། རྒད་པོ་རྒད་མོ་ཚོ་ཡིན་ནའི་ཅིག་ཉི་མ་གཅིག་ཡིན་ནའི་ཚེ་རིང་དུ་གནས་ཡག་གི་ཅིག་སྨན་བཅོས་འཕྲོད་བསྟེན་བྱེད་ཡག་གི་མཚོན་པའི་དེ་ཚང་མ་ལོ་བྱམས་བརྩེའི་བྱ་བ་ཞིག་ད་རོ། ས་དེ་འདྲ་ཡིན་དུས་ག་ད་འཛམ་བུ་གླིང་འདི་སྤྱི་ཡོངས་འདི་མིའི་ལྷན་སྐྱེས་ཀྱི་ག་ད་རང་བཞིན་གྱི་བབས་ནས་ཕ་མའི་བརྩེ་བ་དང་གསོ་སྐྱོང་འོག་ནས་འཚར་ལོངས་བྱེད་ཡག་ཅིག་ཁོ་ལྷན་སྐྱེས་ཀྱི་གནས་སྟངས་ཁོ་ད་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མི་ཡི་ལྷན་སྐྱེས་ཀྱི་རང་བཞིན་དེ་ཚན་རིག་པ་དེ་འདྲས་ཀྱིས་ང་ཚོ་མཉམ་དུ་དེ་འདྲ་ཚོགས་འདུ་འདྲ་ཁག་ཁ་ཤས་སྐད་བྱུང་། ཚན་རིག་པ་དེ་འདྲས་ཀྱིས་དངོས་སུ་བརྟག་དཔྱད་བྱས་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་རེད་ཤག་ཅེས་བཤད་ཀྱི་འདུག་བ། ང་ཚོ་སངས་རྒྱས་པའི་གཞུང་ནས་བཤད་པ་ཡིན་ན་ཡང་གང་ལྟར་ཅིག་རིང་སྐབས་བདེ་གཤེགས་སྙིང་པོ་ཟེར་དེ་ཚང་མ་ལོག་རྒྱུད་ལ་ཡོད་རེད། དེའི་རྟགས་རུ་གཅིག་དེ་སྡུག་བསྔལ་ལ་མི་འདོད་པ་དང་བདེ་བ་འདོད་པ་དང་བྱམས་བརྩེ་ཡོད་པ་དེ་ཡི་དེ། རིང་སྐབས་དེ་འདྲ་ཞིག་ཡོད་པ་དེ་གི་རྟགས་བསྟན་གྱི་ཡོད་རེད་ཟེར་ནས་རྒྱུད་བླ་མའི་འགྲེལ་པ་དེ་ནང་ལ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་དེ་ཤེས་དགོས་རེད་ལ། ན་གང་ལྟར་བདག་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཡིན་ནའི་ང་ཚོ་ཚང་མ་ལོ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། འཇིག་རྟེན་བཀོད་མཁན་གྱི་བཀོད་པ་པོ་དེ་བརྩེ་བའི་བདག་ཉིད་རེད། བྱས་ཙང་ང་ཚོའི་མི་དེ་མ་སོང་ན་པ་ཕའི་ཚོད་རུ་དེ་བརྩེ་བའི་བདག་ཉིད་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་དེའི་བུ་རྒྱུད་སོགས་རུ་དེས་བཀོད་བཞག་པ་དེ་ཡི་དེ་ཁོ་བྱམས་བརྩེའི་ནུས་པ་ཡོད་བསྡད་པ་ཅིག་དེ་ཁོ་མཚོན་ཡོང་གི་འདུག་བ། ཆོས་ལུགས་ཚང་མ་ལོག་གི་དེ་བཤད་ཀྱི་ཡོད་རེད་བ། ཡག་པོ་འདུག་བ། བྱས་ཙང་ང་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་བཟང་པོ་རེད་ཤག་ཁོ་ད་ག་རེ་འཐུས་ཤོར་ཕྱིན་པ་རེད་ལབ་ན། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་སློབ་སྦྱོང་སྤྲོད་སྟངས་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་མ་གཏོགས། ད་འདས་པའི་ལོ་200སྐོར་ཅིག་ལ་ཡ་ཨ་ནི་གཞི་ནས་ད་དེང་དུས་ཀྱི་ཤེས་ཡོན་འདི་ནུབ་ཕྱོགས་ནས་འགོ་ཚུགས་པ་རེད། དེང་དུས་ཀྱི་ཤེས་ཡོན་འགོ་ཚུགས་ཡ་དང་ཚན་རིག་གི་ཡར་རྒྱས་འགྲོ་ཡ་དེ་མཉམ་དུ་མཉམ་དུ་རེད་ཤག་ལོ་200སྐོར་ཞིག་བྱས་ཙང་ཀ་ཚན་རིག་གི་ཐོག་ནས་ད་ལྟ་ད་ལྟ་ཨ་ནི་མིའི་དཀའ་ངལ་སེལ་ཡ་དང་ཅིག་ད་ལྟ་ད་ལྟ་འདོད་དོན་འགྲུབ་ཡ་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚན་རིག་ལ་ཡ་ད་ཡིད་ཆེས་རང་བཞིན་གྱིས་སླེབས་ཀྱི་རེད་བ། བྱས་ཙང་ཀ་ཨ་ནི་ཤེས་ཡོན་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཞིག་རེད་འདུག་བ། ད་དེའི་རྐྱེན་པས་ད་ད་རེས་ཁ་སང་ཤེས་ཡོན་འདི་ད་ལྟ་ཡོད་བཞིན་པའི་རིག་གསར་གྱི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་ཡིན་དུས་ཙང་ནས་ཁོས་འདང་གི་མི་འདུག་བ། ད་ད་རེས་ཁ་སང་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲ་མང་པོས་ད་འདི་བསམ་བློ་བཏང་དགོས་ཀྱི་ཟེར་ནས་ད་དེ་འདྲ་བཤད་ཡ་ཅིག་གི་དུས་ཚོད་ལ་སླེབས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོའི་ཤེས་ཡོན་སྤྲོད་སྟངས་འདི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་རུ་ཆགས་བྱས། བྱིས་པ་གཞོན་ནུའི་ཁ་ཐུག་ལ་ཕ་མས་བརྩེ་བ་བྱས་པ་ལྟར། བྱིས་པ་ནང་ཚགས་ཡིན་ནའི་ཇི་ཙམ་གྱི་བརྩེ་བའི་འཛུམ་མདངས་བསྟན་པ་ཡིན་ན། མི་རིགས་ཀྱི་སྐད་ཆ་ཡོད་མ་རེད། ཆོས་དད་སྐད་ཆ་ཡོད་མ་རེད། དབུལ་ཕྱུག་སྐད་ཆ་ཡོད་མ་རེད། རྩེད་མོ་མཉམ་དུ་རྩེ་བའི་གྲོགས་པོ་གྲོགས་ཅིག་བསྡད་ཀྱི་རེད་བ། འདི་མིའི་ལྷན་སྐྱེས་ཀྱི་གནས་སྐབས་དེ་རེད་པ་ད། དེ་ནས་ཡར་ཏོག་ཙམ་རིམ་པས་རིམ་པས་འཚར་ལོངས་བྱས་ནས་ཡོང་དུས་ཙང་ནས་དེང་དུས་ཀྱི་ད་ཤེས་ཡོན་སྤྲོད་ཡག་དེ་ནང་སླེབས་ཡོང་དུས་ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ལབ་བསྡད་ཡག་ཅིག་བྱས་ཡོང་དུས་ཙང་ནས་ཨེ་ནི་ལྷན་སྐྱེས་ཀྱི་ང་རང་ཚོ་ལ་ཡ་བྱམས་བརྩེའི་ས་བོན་ཅིག་ཡོད་བསྡད་པ་ཁོ་ཨེ་ནི་རིམ་པས་རིམ་པས་ཀྱི་བག་ལ་ཞ་བའི་བཟོ་འདྲ་ཞིག་བྱས། ཨེ་ནི་བསམ་བློའི་ཅིག་རེ་དོགས་མང་པོ་ཆགས་ཡག་དེ་ཁོ་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཨེ་ནི་དེའི་རྐྱེན་པས་གང་ལྟར་དཀའ་ངལ་འཕྲད་བསྡད་ཡག་དེ་ཕལ་ཆེར་དེ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ང་ཚོ་ཚང་མ་ལོ་ང་ཚོའི་འཛམ་བུ་གླིང་འདི་ནང་གི་མི་དུང་ཕྱུར་70ཆ་ཤས་ཤིག་རེད། ཁོ་གང་ལྟར་སྤྱི་སེམས་ཅིག་ང་ཚོ་འཁྱེར་དགོས་ཀྱི་ཡོད་རེད་ད། འདོད་ནས་མ་འདོད་ནས་སྤྱི་སེམས་འདི་འཁྱེར་དགོས་རེད། འཁྱེར་དགོས་ཡ་རྒྱུ་མཚན་འདི་ང་རང་ཚོའི་མ་འོངས་པ་འདི་འཛམ་བུ་གླིང་ལ་བརྟེན་བསྡད་ཡོད་རེད། འཛམ་བུ་གླིང་བདེ་སྐྱིད་ཡོད་པ་ཞིག་དང་ཡག་པོ་བྱུང་ན་ང་རང་ཚང་མ་ལ་ཕན་ཐོགས་རེད། འཛམ་བུ་གླིང་ཨ་མདོ་ནང་བཞིན་བྱས་ནས་པའི་ཕྲག་དོག་འགྲན་སེམས་གཡོ་སྒྱུ་སྐྲ་བརླག་དེ་འདྲ་ཞིག་པ་ག་ནས་ཕྱིན་པ་ཡིན་ན་ང་ཚོ་གྱོང་རག་གི་རེད་མ་གཏོགས་སྒེར་གྱི་སོ་སོ་མགོ་ཐོན་ཡ་ཡོད་མ་རེད། ཡང་ན་ཡི་གེ་ཨ་འདི་ག་ས་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡར་ཕྱིན་བྱས་ཨ་ནི་རྩམ་པ་རྩམ་ཁུག་གང་འཁྱེར་བྱས་ཡི་བ་ཡར་རྒྱུག་ཨ་ནི་སུ་གཅིག་ཏུ་འབྲེལ་བ་མ་བྱས་བྱས་དེ་ཁུངས་འཁྱོལ་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོ་འཚོ་ཡག་ཁོ་འཛམ་བུ་གླིང་ལ་བརྟེན་དགོས་འདུག་བ། ས་བརྟེན་སའི་འཛམ་བུ་གླིང་འདིའི་སྤྱི་པའི་དོན་དག་ལ་ཏོག་ཙམ་སེམས་ཁུར་བླང་དགོས་ཡ་ཅིག་གལ་ཆེན་པོ་འདུག་བ། རེད་བ། ཆོས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་དང་། ཅིག་ཆོས་ཕྱོགས་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་ཅིག་ཕྱི་མ་དམྱལ་བ་ཟེར་སྐད་ཆ་བཤད་དགོས་མ་རེད། ཚེ་ད་ག་རང་ལ་ང་ཚོ་བདེ་སྐྱིད་ལྡན་པ་ཅིག་བཟོ་དགོས་ཡ་དེ་ང་ཚོ་ཚང་མའི་འགན་རེད་བ། བྱས་ཙང་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ལབ་སྙིང་འདོད་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་པ་སྤྱི་འཐུས་མཁྱེན་རབ་ལགས་ང་ཚོ་བཅར་འདྲི་གོ་སྐབས་གནང་བཀའ་དྲིན་ཆེ། ད་དེ་རིང་ཡིན་ན་ལོ་མང་ང་ཟིག་དཀའ་ལས་བརྒྱབ་ནས་གྱ་སྟོན་དུ་ཅིག་གཟབ་རྒྱས་ཀྱི་ངང་ནས་དེ་རིང་ད་ཉིན་དང་པོ་གི་མཛད་སྒོ་དེ་མཇུག་སྒྲིལ་སོང་། དེ་རིང་ག་འདྲ་བྱུང་སོང་། ད་རེད། ཁྱེད་རང་གསུངས་པ་ནང་བཞིན་གྱི་ལོ་ཁ་ཤས་གོང་ནས་འཆར་གཞི་བསྒྲིགས། བསམ་བློ་བཏང་། རོགས་པ་ཚོ་མཉམ་དུ་འབད་བརྩོན་ཞུས་པ་རེད། སྐྱབས་མགོན་རིན་པོ་ཆེའི་གྱ་སྟོན་དེ་གཟི་བརྗིད་ལྡན་པ་ཅིག་ཡོང་ཐུབ་ཡ་དང་། རྒྱ་ཆེའི་མདོ་སྨད་མི་མང་གི་བསམ་བློ་གང་ཐུབ་ཡ་ཅིག་གི་ཆེད་དུ་དཀའ་ལས་བརྒྱབ་པ་ཞིག་སོང་། ད་དེ་རིང་ནི་ལས་དོན་ཡོངས་སུ་གྲུབ་པ་ནི་ལེགས་འགྲུབ་བྱུང་སོང་བསམ་པའི་སེམས་ལ་ཞེ་དྲག་དགའ་པོ་ཡོད་ཞུ་ཡ་ཡིན། ལགས་སོ། ད་ཁྱེད་རང་གི་གྱ་སྟོན་ནང་གི་བྱུང་རིམ་ཙིག་གེ་ཟིག་ངོ་སྤྲོད་ཅིག་བྱོས་ར། ད་ད་ལྟ་ཡིན་ན་མི་མང་ང་ཞལ་ལག་ར་ཕུལ་ཤག་ཨ་ནི་ཅིག་འགྲོ་སོང་དང་། ཨ་ནི་དེའི་གི་ལས་རིམ་ནང་ནས་ད་ཆེ་ཤོས་ཆེ་ཤོས་ག་རེ་ག་རེ་བྱས་ཡོད་རེད། ད་ལས་རིམ་ནང་ལོགས་ནས་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་གི་ད་མཛད་ཐང་གསར་བཞེངས་བྱེད་ཡ་དང་དེའི་གི་ལས་གཞི་དེ་ཡིན། ཆ་ཚང་ལེགས་འགྲུབ་བྱུང་ཡོད་ཞུ་ཡ་གཅིག་དང་། གཉིས་པ་དེ་ད་མཛད་རྣམ་ཁག་རྩོམ་སྒྲིག་དེ་ཚོ་དེ་ཡིན། དེ་གས་དེ་ཆ་ཚང་ལེགས་འགྲུབ་བྱུང་སོང་། ད་དེ་རྗེས་དེ་ལོ་རྒྱུས་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གནས་ཐུབ་ཡ་གི་ཆེད་དུ་ང་ཚོ་འབད་བརྩོན་ཞུས་པ་ཡིན། ད་གསུམ་པ་དེ་ད་ང་རང་ཚོ་ད་ད་ལྟ་གི་གྱ་སྟོན་གྱི་ད་ག་ཚོད་མཛད་སྒོ་ཁག་དང་དེ་ནས་བརྟན་བཞུགས་ཀྱི་རིམ་པ་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཚང་མ་ལོ་ད་ད་རེས་དངོས་གནས་ད་ལེགས་འགྲུབ་ཆེན་པོ་བྱུང་སོང་བསམ་པའི་བྱུང་བསམ་བསྡད་ཡོད། ད་ད་ག་ནང་བཞིན་གྱི་ད་ལྟ་ཡོང་ཡ་གི་དེ་རིང་ཉིན་གུང་རྒྱབ་ལ་ཡ་གྱ་སྟོན་གྱི་ནི་མདོ་སྨད་བླ་ཆེན་རྣམ་པའི་གི་ནི་ལས་རིམ་བཀའ་སློབ་གནང་ལས་རིམ་དུ་ཞིག་ཡོད། དེའི་གཞུག་ལ་ཡ་གྱ་སྟོན་གྱི་དགོང་ཚོགས་ཆེན་མོ་དུ་ཞིག་ནི་ཆུ་ཚོད་2་ཀྱི་ལས་རིམ་དུ་ཞིག་ནི་བསྡད་བསྡད་ཡོད་རེད། ད་མ་ཟད་ཀྱི་དེ་རིང་ཉིན་གུང་ཞལ་ལག་ཡོད་པ་ནང་བཞིན་དགོང་དག་ནི་གྱ་སྟོན་གྱི་ནི་དགོང་ཚོགས་ཆེན་མོ་ཕེབས་མཁན་གྱི་ཨ་ནི་རྒྱ་ཆེའི་མི་མང་དང་སྐུ་མགྲོན་རྣམ་པ་ཡོངས་ལ་དུ་ཞིག་ནི་ཞལ་ལག་གོ་སྒྲིག་བྱས་དུ་ཆགས་ཡོད། ད་སང་ཉིན་ཡིན་པ་ཡིན་ན་ད་མདོ་སྨད་རང་གི་ནང་ཁུལ་གྱི་ད་དགྱེས་འཛོམས་ཆེན་མོ་གི་ད་ལག་ལེན་དཀར་རྩེ་གི་ཉིན་སྐྱོང་དུ་ཞིག་སྐྱོང་ཡ་དེ་དེ་ཚར་བ་ཡིན་ན་གྱ་སྟོན་ཉི་མ་གསུམ་གྱི་ལས་རིམ་ད་ཡོངས་སུ་རྫོགས་པ་ཅིག་ནི་ལེགས་འགྲུབ་བྱུང་སོང་བསམ་བསྡད་ཀྱི་ཡོད། རེད། ད་དེ་རིང་ཡིན་ན་འདི་བ་ནས་ཅིག་མཛད་ཐང་མཐོང་བ་དོན་ལྡན་དང་དེ་འདྲའི་མང་ང་ཅིག་མི་མང་ནང་བཀྲམ་གི་འདུག་འདིའི་སྐོར་ངོ་སྤྲོད་ཞིག་བྱོས་ར། རེད། ད་མཛད་ཐང་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་གྱ་སྟོན་རྗེས་དྲན་ཞུ་ཡ་དེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ལྷག་པར་དུ་ད་ཁོང་གི་སྐུ་ཚེའི་མཛད་པ་དེ་ང་ཚོ་བླང་དགོས་ཡ་དང་། དེ་སྤྱི་ཚོགས་ནང་བཀྲམ་དགོས་ཡ། ལོ་རྒྱུས་ནང་བཞག་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་བཞིན་སོང་ད་དེ་རིང་ང་ཚོ་འདུག་བྱས་ནས་གང་ཐུབ་ཐུབ་ཀྱིས་ནི་སྐུ་མགྲོན་ཙམ་མ་ཡིན་པའི་རྒྱ་ཆེའི་མི་མང་ལ་ཡིན་ན་ཡང་འདུག་བྱས་ནས་བཀྲམ་བསྡད་ཀྱི་ཡོད། འདི་ལ་བརྟེན་ནས་ད་བོད་ནང་ཡིན་ན་ཡང་འདྲ། རྒྱལ་ཁབ་ཕྱི་ལོགས་ལ་ཡོད་པའི་ནི་ང་རང་ཚོ་མདོ་སྨད་ཚོ་ཡིན་ན་ཡང་འདྲ། ལུས་པོ་དངོས་སུ་འདིར་སླེབས་ཐུབ་ཡོད་མ་རེད་དེ། སེམས་པ་འདིར་སླེབས་ཡོད་དུས་ཚང་མ་ནི་དགའ་བོ་ཡོད་རེད་ཞུ་གི་ཡོད། དེ་རིང་མྱི་ཆི་མོ་ཟིག་སླེབས་ཡོད་བསམ་གི། དེ་རིང་ཕལ་ཆེར་ངས་འདུག་བྱས་ཁ་ལག་ནི་མི་8000་ཟིག་གི་སྒང་གྲ་སྒྲིག་བྱས་ཡོད་དུས་སོང་ཙང་ནི་7000 8000་ནི་ཡོད་རེད་བསམ་པའི་ཡིད་ཆེས་ཡོད་ཞུ་བ་ཡིན། རེད་རེད། ད་ལྟ་ཚོགས་གཙོ་མཁྱེན་རབ་ལགས་ཀྱིས་གསུངས་པ་ནང་བཞིན་ད་དེ་རིང་འདི་བ་ན་མྱི་8000་ལྷག་གིས་ད་ཞལ་ལག་མཆོད་བཞིན་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འདི་བ་ན་ཞལ་ལག་མཆོད་བཞིན་པ་ད་ག་རང་རེད། ཨ་ནི་ད་གོང་ས་རྒྱལ་བ་རིན་པོ་ཆེ་དང་ལྷན་དུ་མི་8000་ཀྱིས་ཅིག་ཞལ་ལག་མཆོད་གོ་ནོ་གི་གོ་སྐབས་ཀྱི་སྐལ་བ་འདི་འདྲའི་བཟང་བོ་ཅིག་བཏང་ནོ་དེ་ད་མདོ་སྨད་ཀྱི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་མཛད་རྗེས་ཟིག་རེད། ད་མི་མང་འདི་མོ་མང་ང་ཟིག་གིས་གོང་ས་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ཞལ་ལག་མཆོད་ཐུབ་ཡ་འདི་ལ་ཁྱོད་ཚོར་བ་ག་འདྲ་བྱུང་། ཧ་ཅང་གི་དགའ་བོ་བྱུང་ཡོད། འདི་ང་ཚོ་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ལས་སྣེ་ཡོད་པ་ཙམ་གྱི་གཟི་བརྗིད་ཡིན་པ་རྩ་བ་ཉིད་ནས་བསམ་གི་མེད། འདི་མདོ་སྨད་རྒྱ་ཆེའི་མི་མང་གི་ལུས་སེམས་གཉིས་ཀྱི་ཐོག་ནས་སེམས་པ་རྣམ་དག་གི་ཐོག་ནས་ནི་ཁོ་ནི་ཚང་མས་འབད་བརྩོན་བྱས་པའི་ནི་གྲུབ་འབྲས་ཅིག་ལ་ང་ཚོ་དེ་རིང་གི་ཉིན་མོ་འདི་བྱུང་བ་འདི་སོང་ཙང་འདི་མདོ་སྨད་རྒྱ་ཆེའི་མི་མང་གི་གཟི་བརྗིད་རེད་བསམ་གི་ཡོད་ལ། ལོ་རྒྱུས་ཀྱི་ཡིན་ན་ཁོ་བདེན་དཔང་ཅིག་རེད་བསམ་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། དངོས་གནས་དྲང་གནས་ང་ཚོ་བསམ་པ་ལས་ལྷག་ཅིག་བྱུང་སོང་། ཨ་ནི་ལྷག་པར་དུ་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ཙང་མ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་རེས་དངོས་གནས་དྲང་གནས་ཁྱེད་རང་ཚོས་ཡུན་རིང་པོ་ཅིག་གྲ་སྒྲིག་བྱས་བཞག་ད་ནང་བཞིན་ཅིག་གི་ཡག་ཐག་ཆོད་བྱུང་སོང་ཟེར་ནས་བཀའ་གནང་གི་འདུག་ཨ་ནི་དེ་ལས་ལྷག་ཅིག་ད་ང་ཚོ་ལ་དགོས་ཡ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ཅིག་མདོ་སྨད་མི་རིགས་དཀའ་ངལ་དང་དེ་ཚོ་ཐོག་ལ་ཡ་ཨ་ནི་ཅིག་རྒྱས་པོ་ཞེ་པོ་ཅིག་བཀའ་གནང་བ་རེད། ཨ་ནི་དེ་ཚོའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཏན་ཏན་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཚོས་ང་ཚོ་མདོ་སྨད་མི་རིགས་ཆགས་བསྡད་ཡོད་བསམ་པ། ཨ་ནི་བོད་པའི་ཐོབ་ཐང་ལྟ་ཡ་དང་བོད་པ་ཚོ་ལ་ཡ་བརྙས་བཅོས་མ་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་དངོས་གནས་དྲང་གནས་དཀའ་ལས་གཏིང་ཟབ་པོ་ཞེ་པོ་ཅིག་ཨ་ནི་བླ་ཆེན་རྣམ་པ་ཚོས་ཀྱི་ཧང་སང་ཡ་བཀའ་ལན་བཀའ་སློབ་ཟབ་ཞིང་རྒྱས་པ་གནང་བྱས་མི་མང་གི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། དེ་ཡིན་དུས་ཙམ་པ་གཞན་པ་ཚོས་ཀྱི་ད་རིང་གྱ་སྟོན་གོ་སྒྲིག་འདི་ཧང་སང་ཡ་ཞིག་འདུག་ཟེར་བྱས་རྗེས་ཨ་ནི་མིག་དཔེ་ལྟ་འོས་པ་རེད་ཤག་ཟེར་ནས་གསུང་མཁན་དེ་འདྲ་འདུག་དེ་ཡིན་ཙང་ང་ཚོའི་རེ་བ་འདྲ་པོ་དེ་ལ་ཡ་ད་མ་འོངས་པ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞི་བཟུང་བྱས་སྒྲུབ་ཐུབ་ཡ་དང་། ཨ་ནི་དེ་འདྲའི་ཅིག་གོ་སྒྲིག་བྱས་པ་གཅིག་པོ་མ་ཡིན་པའི་ད་རིང་གྱ་སྟོན་གོ་སྒྲིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཅིག་བོད་ཆོས་ཆེན་པོ་བཞི་དང་ཡང་གཡུང་དྲུང་བོན་བཅས་པའི་ཚོགས་ཆེན་ཚོགས་ཡ་གི་གོ་སྐབས་དེ་དེ་སྟབས་བསྟུན་བྱུང་བ་རེད། ཨ་ནི་ད་ནང་བཞིན་དགེ་ལུགས་ཚོགས་ཆེན་ཚོགས་ཡ་དེ་གའི་དེ་ཚོ་སྟབས་བསྟུན་ཡོང་གི་ཡོད་རེད། ཨ་ནི་ཅིག་མདོ་སྨད་ཚོགས་ཆེན་ཚོགས་ཡ་ད་དུས་ཚོད་མང་པོ་ཅིག་མཉམ་དུ་ཡ་འཛོམས་བྱས་གོ་སྐབས་འདུག་བསྐྲུན་ཐུབ་པ་ད་ག་རང་གི་ང་ཚོ་ཨ་ནི་གཟི་བརྗིད་ཆེན་པོ་ཞེ་པོ་ཞིག་བྱུང་བ་རེད་བསམ་གྱི་འདུག་རེད་ཡ། ད་གོང་ས་རྒྱལ་བ་རིན་པོ་ཆེ་གི་མཛད་བརྒྱ་མཐོང་བ་དོན་ལྡན་ཟེར་ཐང་ཀ་15་བྲིས་ཡོད་ན། ད་བྲིས་ཉིན་དེ་ཡིན་ན་སྐལ་བཟང་ལགས་ལྷ་བཟོ་ཁོ་རེད། ཐང་ཀ་གི་ད་ངོ་སྤྲོད་ཅིག་གནང་ར། འོ་ལགས་སོ། ཨ་ནི་ད་ང་ཚོ་འདི་ཐང་ཀ་མཛད་བརྒྱ་མཐོང་བ་དོན་ལྡན་འདི་དང་པོ་གཙོ་བོ་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་ཨ་ནི་ཁོ་ཚོས་འདི་འདྲ་ཅིག་བྲི་དགོས་འདུག་ཟེར་དང་པོ་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་མཛད་ཐང་འདི་བྲི་དགོས་ཡ་དང་པོ་ང་ཚོས་ག་འདྲ་ཅིག་བྲི་ག་ཟེར། སྲོལ་རྒྱུན་སྒང་ལ་འགྲོ་ག་དེང་རབས་ཀྱི་ཅན་ལ་འགྲོ་ག་ཨ་ནི་དེའི་སྒང་ནས་ང་ཚོ་སྐད་ཆ་བྱུང་བ་རེད། ཨ་ནི་གོ་སྒྲིག་ཚོགས་ཆུང་དང་མཉམ་དུ་ང་ཚོ་སྐད་ཆ་བྱུང་བའི་མཐའ་མ་དེ་ལ་དང་པོ་ང་ཚོ་ཨ་ནི་སྲོལ་རྒྱུན་རང་སྒང་ལ་འགྲོ་ཡ་བྱས་རེད། ཨ་ནི་རྗེས་ནས་སྲོལ་རྒྱུན་རང་སྒང་ལ་འགྲོ་སོང་ནས་ཨ་ནི་ཐང་ཀ་དེ་ཅིག་སྲོལ་རྒྱུན་རང་སྒང་འགྲོ་སོང་ན་ཐང་ཀ་ཁོ་རང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་དེ་ཚུར་མཐོང་གི་མི་འདུག་ཨ་ནི་སྲོལ་རྒྱུན་མ་ལབ་པའི་སྒང་ནས་ཨ་ནི་དེང་རབས་ཅིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར་ནས་ཁོ་ཚོ་གི་དགོངས་གཞི་དེ་གཏོང་གི་འདུག་ཨ་ནི་ང་ཚོའི་ངོས་ནས་ཡིན་ན་གང་ཐུབ་ཐུབ་སྲོལ་རྒྱུན་རྩ་བ་ཉིད་ནས་མ་ལབ་པའི་ཐོག་ནས་དེང་རབས་ཀྱི་རྣམ་པ་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་པ་153་ཐང་ཀ་15་ནང་ལ་གཙོ་ཐང་གཅིག་ཡོད་རེད། གཙོ་ཐང་དེ་མཛད་པ་ནང་མ་བརྩིས་པའི་ཐོག་ནས་མཛད་པ་153་གི་ཐང་ཀ་15་བྲིས་པའི་འོ་འདི་བཞེངས་གྲུབ་པ། བཀའ་དྲིན་ཆེ། ད་ཐེངས་ཀྱི་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་གྱ་སྟོན་གྱི་སྐབས་སུ་ཨ་མདོ་གི་ལུགས་སྲོལ་ལྟར་སྡེར་ཁ་མང་བོ་བསྒྲིགས་ཡོད་པ་མ་ཟད། ཨ་མདོ་གོར་མོ་ཆེ་ཟེར་ནས་གོ་རེ་ཆེན་པོ་མང་པོ་ཞིག་ཀྱང་བཟོས་ཡོད་གི། ད་ད་ཐེངས་མི་སྟོང་ཕྲག་མང་བོ་ཞིག་གྱ་སྟོན་ལ་ཞུགས་ཡས་སེམས་མ་ཧ་ཅང་སྐྱིད་པོ་དང་དགའ་སྤྲོ་ཆེན་པོ་བྱུང་ཡོད་གི། གྱ་སྟོན་ལ་ཞུགས་ཡོད་པའི་མི་སྣ་ཁག་ཅིག་གིས་བསམ་ཚུལ་གསུངས་དོན། དཔེ་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། ང་རང་ཡང་ལོ་80་ཡིན། ང་རང་གི་རྟེན་འབྲེལ་གཉིས་སྡེབ་གཅིག་ལ་འགྲིག་པ་ག་ཚོད། གལ་ཆེན་པོ་གཅིག་ལ་ཡང་འགྲུབ། དོན་དག་གལ་ཆེན་པོ་གཅིག་འགྲུབ་སོང་། ལོ་ཆུང་ཆུང་ཡིན་དུས་ནས་བཟུང་སྟེ་ལོ་14། རྒྱལ་བ་རིན་པོ་ཆེ་པེ་ཅིན་ན་ཕེབས་དུས་ནས་བཟུང་སྟེ་ཆ་ལ་ཞབས་ཕྱི་སྒྲུབ་སྒྲུབ་པ་ད་ལྟ་བར་དུ་འདི་སླེབས་སོང་། ད་རང་གི་བསམ་པ་ལ་རྒྱལ་བ་རིན་པོ་ཆེ་སྔོན་ལ་གཅིག་འགྲོ་རོགས་བྱས་ན་བསམ་པ་གཅིག་མི་ཐ་ཆེན་པ་གང་ག་ཡག་པོ་བྱུང་། ངས་རྨི་ལམ་དུ་སྐལ་བཟང་ཟེར་གི་ཡོད། ཨ་ནི་ངའི་མྱིང་འབྲུག་མོ་སྐྱིད་ཟེར་ཡ་འདི་ངའི་ཕ་ཡུལ་འདི་མཚོ་སྔོན་གི་ཡིན། ནི་ད་ལྟ་ང་བསྡད་ས་དེ་གངས་སྐྱིད་ཡིན། ད་ད་ནང་འདི་གཙུག་ལག་ཁང་ནང་འོང་ནས་ནི་ད་ཚང་མ་གི་འདི་ང་ཚོ་འདི་བཅའ་སྒྲིག་ནོ་འདི་ཚང་མ་ད་ཡུལ་གི་རྣམ་པ་དོ་ཤེས་གི་ད་ཡུལ་ད་ནི་དུ་མོ་ཟེར་ཤེས་གི་སྐྱིད་པོ་འགྲོ། ངའི་མིང་ལ་འཕྲིན་ལས་རེད། ཨ་ནི་ང་ད་རིང་ཡོད་རྒྱུ་བྱུང་སོང་། ཨ་ནི་ང་ད་རིང་ཉུང་བ་ལ་ཟ་ཡིན། ཨ་ནི་གྱ་སྟོན་ལ་སྐད་ཆ་ཉན་ནས་གྱ་སྟོན་སྲུང་བརྩི་ཞུས་ནས་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་མ་དེ་བསམ་གྱིས་མ་ཁྱབ་པ་རེད། བསམ་གྱིས་དཔེ་མ་སྲིད་ཡག་པོ་རེད། བསམ་གྱིས་མ་ཁྱབ་པ་རེད། ཐུགས་རྗེ་ཆེ་སོང་། ཁྱེད་རང་ཚོ་ཡ་གྲ་སྒྲིག་ཡག་པོ་བྱས་སོང་། དཔེ་མ་སྲིད་ཡག་པོ་རེད་སོང་། ད་ནི་ད་དེ་རིང་གི་ཚོར་སྣང་འདི་མི་ཚེ་ནང་ནས་དེ་རིང་གི་འདི་འདྲའི་གི་ཚོར་སྣང་དང་དེ་རིང་གི་འདི་འདྲའི་གི་དགའ་བོ་བྱུང་མ་སོང་། ཡིན་ན་ཡང་ཏིག་ཟིག་བློ་ཕམ་ཡོད་ནི་ཟིག་བོད་ནང་གི་མི་དེ་ཚོས་ཐང་ཀ་ཟིག་ཕྱག་འཚལ་ནི་རེ་བ་བརྒྱབ་བསྡད་བསྡད་ནོ་དེ་སེམས་ནས་ཏིག་ཟིག་ཅིག་ག་རེ་ཟེར་དགོས་རེད། ད་ཅིག་བཤད་མ་ཤེས་པ་དེ་འདྲའི་གི་ཚོར་སྣང་ང་རང་ཉིད་ནས་འཕྲོད་སོང་། མི་ཚེ་ནང་ལོགས་ནས་ད་ལྟ་བར་དུ་ལོ་48་རེད། འདི་འདྲའི་གི་སྐྱིད་པོ་སྐྱེ་མྱོང་བ་མེད་ལ་འདི་འདྲའི་གི་ཚོར་སྣང་ཡོང་མྱོང་མེད། And it's very special to be here today. ད་མོ་རང་གིས་གསུངས་ན་མོ་ནེ་དར་ལན་ནས་ཡོང་བ་ཡིན། ཨ་ནི་ད་ཐེངས་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ཅིག་སྐུའི་འཁྲུངས་སྐར་རོལ་བསྡད་པ་འདི་བསོད་ནམས་ཆེན་པོ་རེད་བསམ་གི་འདུག་ད་ཁོ་རང་ཡིན་ན་ད་ལྟ་བར་དུ་ཅིག་རྒྱ་ལམ་ས་ལ་འདི་ནས་བོད་ལ་འབྲེལ་བ་ད་རྒྱལ་བ་རིན་པོ་ཆེ་དང་ཧ་ཅང་ཐག་ཉེ་བའི་གོ་སྐབས་རག་འདི་དེ་རིང་ཐེངས་དང་པོ་ཧ་ཅང་གི་དགའ་བོ་བྱུང་ཟེར་ནས་འགྲེལ་བརྗོད་གནང་སོང་། སྤྱིར་བཏང་གི་ང་ཡིན་ན་ཧ་ཅང་དགའ་བོ་བྱུང་སོང་ར། ཨ་ནི་ཅིག་སོ་སོ་ཡིན་ན་ཅིག་སྔར་དང་མ་འདྲ་བའི་ཚོར་བ་འདྲ་བོ་དེ་འདྲ་བྱུང་སོང་། གང་ཡིན་ཟེར་ན། ཨ་ནི་སོ་སོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སོ་སོ་གི་ཅིག་སོ་སོ་གི་ཕ་ཡུལ་གཅིག་པ་ཡིན་དེ་འདྲ་དྲན་ད། རྒྱལ་བ་རིན་པོ་ཆེ་གིས་དེ་རིང་ཅིག་བཤད་གསལ་པོ་བྱས་ནས། ཨ་ནི་ང་འཁྲུངས་སྐྱེས་ས་དེ་ཨ་མདོ་རེད། ཨ་མདོ་གི་ནང་མཚོ་སྔོན་པོ་རེད། སྐུ་འབུམ་རེད། དེ་འདྲ་གསུངས་སོང་ར། དེ་འདྲའི་སོ་སོ་ཅིག་རང་དབང་མེད་པ་འདྲ་བོ་ཚོར་སྣང་འདྲ་བོ་ཅིག་ཅིག་སོ་སོ་ཡིན་ན་ཅིག་མིག་མཐའ་ལ་མཆི་ཡོང་གི་འདུག་དེ་འདྲའི་གི་ཚོར་བ་འདྲ་བོ་ཅིག་ཅིག་ནམ་རྒྱུན་དང་མ་འདྲ་བ་དེ་འདྲའི་ཚོར་བ་བྱུང་སོང་། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་གསུང་ཡ་དེ་ང་རང་ཐོས་ཡ་དེ་ཐེངས་དང་པོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་གྱིས་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུའི་གྱ་སྟོན་གྱི་དགའ་སྟོན་ལ་རོལ་ཡུལ་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་གནས་ཚུལ་གཏོང་གི་ཡོད། ད་སང་ཉིན་ཚེས་23་གི་ཉིན་ཁར་ཡིན་ན་མདོ་སྨད་དགྱེས་འཛོམས་ཆེན་པོ་ཟེར་ནས་ཀིརྟི་གྲྭ་ཚང་དུ་ད་མདོ་སྨད་ཀྱི་མི་མང་ཚང་མ་དང་ཡབ་གཞིས་སྐུ་འཁོར་ཚང་མ་འཛོམས་བྱས་ནས་སྐུའི་གྱ་སྟོན་ལ་རོལ་རྒྱུ་རེད་འདུག་རྣམ་པ་ཚོས་གཟིགས་རྒྱུ་མ་བརྗེད་རོགས་གནང་། ད་བདེ་མོ་བྱོས། སང་ཉིན་ཡང་བསྐྱར་མཇལ་ཡོང་།